ལྷག་མ་དེ་དེ་ཚོ་དེ་ཁ་ཟས་ཆུང་བར་སྐྱེ་ཐུབ། ལྷག་མ་དེ་རེད་བ། ལྷག་མ་དེ་ལ་མེ་ཏོག་དེ་འདྲ་ཤར་དེ་ད། དེ་ཁོ་མེ་ཏོག་རེད་ད། དེ་ཚོ་མེ་ཏོག་རེད་ད། ཁོའི་མེ་ཏོག་བལ་འགྲོ་དེ། མེ་ཏོག་དེ་མཁྲེགས་པོ་དེ་ཡོད་རེད་ད། ད་བོད་ལ་དེ་གདུང་མ་བཏང་ཡས་ད། གདུང་མ་དེ་འདྲ་ཞིག་དགོས་མ་རེད་ནི། ལྕམ་དེ་དེ་བཏང་གི་རེད། གྲོང་ལུང་པ་ཁ་ཤས་ལ་དེ་ཤིང་ཆས་མེད་ན་དེ་ཚོ་བཏང་གི་རེད་རོ། དེ་མེ་ཤིང་ལ་བེད་སྤྱོད་བཏང་གི་རེད་ལྷག་མ། ང་ཚོ་གི་སྒྲ་སྙན་གྱི་སྤྱིལ་བུ་བཟོ་ཡས་ད་དེ་ཚོ་ལ། ཡང་དེ་སྒྲ་སྙན་ག་ཚོད་དེ་བ་སྒྲ་སྙན་ལ་ཁ་ལོག་རེད་ད། སྔགས་མཆོད་འདྲ་བོ་བྱེད་ཀྱི་བ། དེ་སྔ་འདྲ་བ་སྒྲ་སྙན་རྟ་མགྲིན་དབང་རྒྱལ་མི་དགོས་དགོས་དགོས་དེ་ལས། ཙི་ཙི་ར་མི་པགས་པ་དགོས་ལས་ར། ར་ཡི་པགས་པ་དེ་དགོས་ད། ཨ་ནི། སྤྱིལ་བུ་ཁ་རེ་མོ་ཤིང་ལྷག་མ་དགོས། ལྷག་མའི་སྤྱིལ་བུ་དགོས། མོ་ཤིང་དེ་ལྷག་མའི་སྤྱིལ་བུ་དྲི་མེད་བརྗོད་ར། ཁོང་དེ་དེ་རེད། བྱས་ཙང་དེ་ཚོ་ད་དེ་ཚོ་ཁྱེད་རང་ཚོ་དྲན་གསོ་གསོས་ན་ལྷག་མ་ལབ་ཡ་དེ་ག་འདྲས་རེད། དེ་རི་མཐོ་ས་ལ་སྐྱེ་སྐམ་ཤས་ཆེན་པོ་ར། སྐམ་ཤས་ཆེན་པོ་བྱས། རེད་བ། ད་ཁོ་ཚོ་ཐེའུ་འདྲ་བོ་བཏང་གི་འདུག་དེ། ཐེའུ་འདྲ་བོ་བཏང་ཡ་དེ་དེ་ཚོ་ཚང་མ་ད་དེ་བྱས་ནས་ཁོ་ཚོ་ལ་དེ་དུ་མཁྲེགས་པོ་བྱས་ཏེ་དེ་ཡོད་རེད། ག་ཟེར་བ་རེད། ཉལ་ཡ་གི་བཅུད་དུ་ག་རེ་ཆུ་ཉལ་ཡ་གི་བཅུད་དུ་ཡོད་རེད། གྲང་ངར་འདི་ལ་བཟོད་ཐུབ་ཡོད་འདི་འདི་རེད། ང་ཚོ་མི་རུ་མ་སོང་ན་ཧི་མ་ལ་ཡ་དང་བོད་ནང་ལ་རྒན་ཚོ་ཚང་མ་འདི་ཚོ་གྲང་ངར་ཆེན་པོ་འདུག་བཟོད་ཐུབ་ཡོད། སིབ་སིབ་ཡོད་རེད། ད་ཁོས་འདི་འདི་སིབ་ས་བྱས། དྲི་མ་ཞིམ་པོ་བྱས། ད་འདི་འདྲ་འདི་འདྲ་རྩ་འདི་འདྲ་འདི་འདྲ་དེ་མ་ཁོ་རོང་རོང་ད་འདི་ཁོ་སྐྱེ་གནས་ཀྱི་དབང་གིས་རིང་པོ་བྱས་དྲི་མ་ཞིམ་པོ་ཞིག་ཡོད་རེད་རོ། འོ་འདི་རེད། ཏང་ཀུའི་ཚེ་ཏང་ཀུའི་དཀར་པོ་ཏང་ཀུའི་ནག་པོ་ཟེར་འདྲ་ཡོང་གི་ར། འོ་འདི་རེད། འོ་དྲི་མ་ཞིམ་པོ་བྱས། ད་བ་ལང་ལྕགས་པ་དེ་དྲི་མ་སྡུག་ཅག་བྱས། ལྕགས་པ་ལ་ཞེ་དྲག་ཡོང་ལྕགས་པ་ལོ་མ་ཆད་ཡོད་རེད། རེད་བ། འོ་འདི། རྩྭ་དེ་ཚོ་ཁོ་རང་ལོགས་རེད། རྩྭ་ཡུང་དེ་བལྟས་ཚོ་དེ་ཚོ་ནོར་ཉེན་ཡོད་རེད། རེད་བ། འབྲུ་དཀར་སྣ་ཚོགས་ནོར་ཉེན་ཡོད་མ་རེད། ད་ཨ་ནི་སྐྲངས་པ་བྱུང་དགོས་ར། ད་མཁན་པ་དེ་མཁན་ནག་དེ་རིགས་རེད། ད་མཁན་པ་དེ་ཚོ་ད་ཁ་སང་བཤད་ཀྱི་ཡོད་རེད། དེ་ཚོ་ཆད་ཡོད་རེད། མཁན་པ་དེ་འདྲ་ཡོད་རེད། ལོ་མ་དེ་འདྲ་ཆེ་པོ་ཡོད་ར། ད་བུ་ནག་དེ་ཚོ་དེ་ལས་ཆུང་བ་བྱས། ཚ་བོང་དེ་ཚོ་དེ་ལས་ཁ་ར་བ་བྱས་ཆུང་བ་བྱས། ཨ་ནི་བུ་ནག་ཚ་བོང་ལ་དེ་དྲི་མ་ཡོད་མ་རེད། དེ་ནས་མཁན་པ་དེ་ཚོ་ལ་དེ་དྲི་མ་ཡོད་རེད། ད་དེ་ནས་བུ་ནག་དེ་ཚོ་ལ་དྲི་མ་བཟང་ང་ཡོད་རེད། ཨང་ས་འོང་དེ་རེད་ད། མཁན་པའི་གི་ད་འོང་དེ་ཁོ་ཚོ་གི་ཨར་ཊི་མི་ཤི་ཡ་འདི་དེ་རེད། ཨར་ཊི་མི་ཤི་ཡ་ལབ་ན་དེ་ལབ་ར། ཨེ་སི་ཊར་ཡོད་ར། ཨེ་སི་ཊར་གི་ཁོངས་གཏོགས་རེད་བ། ཨར་ཊི་མི་ཤི་ཡ་རེད་དེ། ཕེ་མི་ལི་ཨེ་སི་ཊར་བྱས། ཨེ་སི་ཊི་རེ་ཤི་ཡ་བྱས། ཨ་ནི་ཨེ་སི་ཊར་དེ་ཁ་ས་ཁོའི་ཇི་ནི་སི་ཨེ་སི་ཊར་ལབ་དེ་རེད་བ། འོ་འདི་རེད། སྤྲ་བའི་རིགས་རེད། སྤྲ་བའི་རིགས་རེད་བ། སྤྲ་བ་དེ་ལ་སྤྲ་རྒོད་དང་སྤྲ་ཡུང་སྤྲ་ཏོག་པ་ལབ་ནས་ང་ཚོ་སྨན་ནང་ལ་ད་རིགས་ཁ་ཤས་བཤད་དགོས་ར། འདི་ཡག་པོ་ཞིག་བཏང་བ་དེ་ཅིག་ཁ་ཤས་བཏང་བ་དེ་རེད། དེ་ཁི་ཡོད་རེད། ཡག་པོ་ཞིག་བཏང་། འོ་དེ་ང་ཚོ་དེ་ད་ལྟ་སྤྲ་བ་ཕ་ཡུལ་དེ་རེད་བ། དེ་སྤྲ་རྒོད་རེད། ང་ཚོ་དང་པོ་དེ་ནས་མར་ཡར་འགྲོ་དུས་ལ་དེ་ནས་ཡར་འགྲོ་དུས་སྐྱ་ཆག་ཡོད་རེད་བ། འོ་ད་སྤྲ་བ་སྟོན་དུས་སྐབས་སུ་བསྡུས་ཡོད་རེད། སྤྲ་བ་སྟོན་དུས་སྐབས་སུ་བསྡུས་དུས་སྐབས་སུ་སྟོན་དུས་སྐབས་སུ་ཁ་ཕྱེ་ནས་ད་སྟོན་ཁ་ལ་མེ་ཏོག་དེ་འདུག་ཤར་བའི་སྐབས་སུ་ཨ་ནི་མེ་ཏོག་རྒྱས་འགྲོ་གི་ར། ད་རྒྱས་འགྲོ་དུས་སྐབས་སུ་ད་སྤྲ་བ་དེ་ཚོ་ཚང་མ་གང་ལ་དེ་སྤྲ་བ་ཕ་བོང་ཡོད་ན་ཨ་ནི་སྤྲ་ཡུང་བྱས། སྤྲ་བ་ལོ་མ་ཆེན་པོ་བྱས་སྟོབས་ཆེན་པོ་ཡོད་ན་སྤྲ་རྒོད་བྱས། ཨ་ནི་སྤྲ་ཏོག་པ་ལབ་དེ་རྡོག་རྡོག་རེ་རེ་རྐང་རེ་རྐང་དེ་རྡོག་ཆེན་པོ་ཅིག་སྐྱེས་ཏེ་འོ་དེ་སྤྲ་ཏོག་པ་བྱས། འདི་རེད། ད་སྤྲ་བ་ཁོ་རང་ལ་ད་རྒྱལ་སྤྱིའི་གི་སྨན་ནང་ལ་ད་སྔ་མ་ང་ཨོ་སི་ཀྲི་ཡ་འགྲོ་དུས་ད་ཡུ་ནི་འདིར་ཇོརྗ་མེན་ཊལ་ཡུ་ནི་ཝར་སི་ཊི་ནང་སློབ་སྦྱོང་བྱས་ར། ཟླ་བ་གཅིག་གཉིས་འདྲ་ང་སྨན་རྩིས་ཁང་སློབ་གྲྭ་སྐབས་སུ། འོ་དེ་སྐབས་སུ་བོ་ཊ་ནི་ཞིག་ཡོད་རེད། འོ་མོ་ནི་ཀ་ལབ་ཅིག་སྐྱེ་དམན་ཅིག་མོ་ཅིག་གིས་སྤྲ་བ་ཐོག་ལ་ཞིབ་འཇུག་བྱས་ནས་སྤྲ་བ་ག་ཚོད་རིགས་ཁོ་རང་ག་ཚོད་འདུག་ར། 50་ལྷག་ཙམ་འདུག་སྤྲ་བ་ད་ཁོ་ཚོ་མེ་ཏོག་དབྱེ་བ་ཕྱེ་ཡོད་ར། སྤྲ་བ་ཁོ་རང་ཧི་མ་ལ་ཡ་དམིགས་བསལ་ཧི་མ་ལ་ཡ། སྤྲ་བ་ཁོ་རང་རིགས་ཁོ་རང་50་། ད་དེ་དེ་རེད། རིགས་དེ་འདྲས་རེད། ད་ང་ཚོ་རིགས་བརྩི་བ་མི་འདུག་དེ་ད་སྤྲ་ཡུང་མ་རེད། སྤྲ་རྒོད་མ་རེད། དེ་ད་སྤྲ་བའི་རིགས་ཅིག་རེད། ཁོ་ལ་དེ་ཡོད་མ་རེད། ཁ་ཟས་ཁ་ཟས་ཁོ་ལྷོབ་ལྷོབ་ལྷོབ་སྐྱེ་ཡོད་ད། སྤྲ་བ་ཚོ་མང་ཆེ་རེ་རེ་རྐང་རེ་རེ་སྐྱེ་རེད། ད་སྟོན་དུས་སྐབས་སུ་བཟང་བ་ཁ་ཤས་ན་ད་སྟོན་ཁ་སྐབས་སུ་རྩི་སྐམ་རྩི་སྐམ་པའི་དུས་ཚོད་སྐབས་སུ་མེ་ཏོག་ཚོ་སྐྱ་སོ་བའི་དེ་རེད། ད་ཨ་ནི་མར་འཁྱེར་ཡོང་ད་ང་ཚོ་དེ་མེ་བཙའ་རྒྱག་ཡ་ལ་དེ་ཁ་ཚིག་ངན་དུ་སྤྲོ་ཡོང་པ། མེ་ཏོག་དེ་དུས་སྐབས་སུ་ད་ཁོ་ཡག་པོ་སྐམ། ཨ་ནི་སྤྲ་བའི་གི་ཡོ་དེ་དེ་མ་བཅག་དེ་སྒོར་རང་གི་སྒོ། ཨ་ནི་དེ་དེ་བྱེད་དགོས་ཁ་ཟེར། དེ་ནང་ལ་ད་ཁ་ཟེར། ཏི་པ་ནི་ཏི་པ་བྱས་ཏི་པ་ལ་རྒྱགས་པ་གཏོང་དགོས་རེད། རྒྱགས་པ་གཏོང་ཨ་ནི་དེ་ཁ་ལག་དུ་མ་བཏོན། དེ་གད་སྙིགས་ཚང་མ་བཏོན། བརྡུངས་ན་ཆད་འགྲོ་གི་རེད། ཆད་ཡི་ད་ཆད་ན་ཨ་ནི་དྲི་དེ་བདེ་མོ་ཡོད་མ་རེད། ཨ་ནི་མེ་མཆེད་ཀྱི་མ་རེད། བརྡུང་དགོས་རེད། ག་རེ་བརྡུང་ན་ཟེར་ག་རེ་རེད། དེ་སྒོག་ཏིང་ལ་བརྡུང་གི་འདུག་དེ་བརྡུང་ཡ་ཅི་ཡང་མ་རེད། ཀ་བ་ཟེར་ན་དེ་རྒྱག་པས་བརྡུང་དགོས། ང་ཚོའི་སྙེ་མ་བརྡུང་བ་ནང་བཞིན་བོད་ལ་སྙེ་མ། ནས་སྐབས་དུས་ཀྱི་སྙེ་མ་བརྡུང་གི་ར། ནས་ཚང་མ་བཏོན་གི་ར། འོ་དེ་ནས་བརྡུང་དགོས་རེད། ད་དེ་མཉམ་དུ་མཚམས་མཚམས་ཁོ་ཆེ་ཨ་ནི་གྲྭ་པ་དེ་བརྡུང་དགོས་བྱས་ལ་གྲྭ་པ་དེ་སྒང་ལ་ཨ་ནི་ད་ལྟ་ཟ་བོ་དེ་ཟ་བོ་བཀྲུ་དགོས་རེད། ད་ང་ཚོ་ཟ་བོ་དེ་བཀྲུ་དགོས་རེད། ཟ་བོ་བཀྲུ་དུས་ཟ་བོ་དེ་བརྔོས་དགོས་རེད། ཟ་བོ་བརྔོས་དུས་ཟ་བོ་དེ་གིས་ཨ་ནི་མེ་ལེན་ཡ་ལ་ཁྱད་པར་ཡོད་དེ། ཨ་ནི་ད་ག་ཟེ་གྲྭ་པ་དེ་གིས་ཨ་ནི་ངར་ལེན་ཡ་ལ་ཁ་ཅིག་མེ་རྒྱག་དགོས་ར་མ། ངར་ལེན་དགོས་རེད། ངར་རྒྱག་དུས་སྐབས་སུ་མེ་དེ་ངར་པོ་བྱུང་ན་ཏག་ཏག་མ་ཐེངས་ར། ཡང་མིན་ན་མུ་སི་བླུགས་རེད། ད་མུ་སི་ཐ་ལ་རེད་བ། ཐ་ལ་དེ་ཏོག་ཙམ་མར་དམ་ས་ཁོ་ར་མར་ཟག་འགྲོ་རེད། ཨོ་མུ་སི་དེ་དངོས་ནས་གཏེར་རྒྱག་དགོས་རེད། དེ་ཚོ་ག་རེ་མུ་སི་རེད། མུ་སི་ལབ་དེ་དེ་ར་ང་ཚོ་ཙག་སྒྲ་གི་མུ་སི་ཡོད་བ། འོ་དེ་མུ་སི་རེད་བ། ང་ཚོ་ད་ནང་དུ་མ་སུ་མུ་སི་དཀར་པོ་དང་མུ་སི་ག་རེ་མུ་སི་སེར་པོ་བྱས་མུ་སི་ནག་པོ་ཡོད་བ། དེ་དེ་རེད། ཡང་མིན་ན་ད་ཟ་བོད་ཡག་ཤོས་རེད། ཟ་བོད་དེ་ཚོ་ཟ་བོད་དངོས། ཟ་བོད་དངོས་པོའི་མཉམ་དུ་དེ་མཉམ་དུ་སྤྲེལ་སྤྲེལ་བཏང་། ཨ་ནི་འདུག་སེ་གྲྭ་པ་འདུག་བྱས། བྲིས་དགོས་རེད། བྲིས་དུས་སྐབས་སུ་བོད་ཤོག་ནང་བྲིས་དགོས་རེད། དེ་འདྲས་བྲིས་ཡ་མ་རེད། གྲྭ་པ་བྲིས་དུས། གྲྭ་པ་བོད་ཤོག་ནང་བྲིས་དགོས་རེད། བོད་ཤོག་ནང་བྲིས་དུས་རི་རི་རི་བཟོས་མི་འདུག་བོད་ཤོག་དེ། ཤོག་གུ་དེ་བོད་ཤོག་དེ་ག་རེ་ཟེར་ན། ཨ་ནི་དེ་གི་བཟོ་རྒྱུ་རེད། ལྕགས་པ་དང་ད་དེ་འདྲ་མང་པོ་ཅིག་བཟོ་རྒྱུ་རེད། ལྕགས་པ་རེད། ཐ་ན་སེང་གེ་ག་རེ་དེ། གསུམ་སེང་གེ་མར་ག་རེ་དེ་ད་ག་རེ། ཁ་ད་རེག་བྱ་པ་བྱས་ནི་དེ་འདྲའི་ཁ་ཤས་རེག་བྱ་པའི་བཟོ་རྒྱུ་དེ་བོད་ཤོག་དེ་ཚོ་བོད་ཤོག་དེ་མེ་དེ་འདུག་ཆེ་དུས་ག་ལེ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 ་ཆེ་བ་མི་འདུག་དེ་ཚོ་ལ་ཆེ་དུས་ཐག་ཐག་ཐག་ཚང་མ་རྫོགས་ཤོག་ད་རྫོགས་ཚར་རེད། ཨ་ནི་མེ་དེ་ངར་ལེགས་པོ་མ་རེད། བོད་ཤོག་དེ་ཨ་ནི་འདུག་ཟེར་དུས་ནི་རིང་པོ་རིང་པོ་བཟོས། འདུག་ཟེར་རིང་པོ་བཟོས། ཨ་ནི་འདུག་ཟེར་ན་ད་སོས་དེ་ན་ཁྱེད་ཚོ་དེ་མ་མེ་ལྕེ་སྐབས་སུ་སླེབས་རེད། མེ་ལྕེ་སྐབས་འདེགས་པ་གསོད་པ་སྐྲག་པ་བསྲེག་པ་ཟེར། ད་རིགས་བཞི་འདྲ་དགོས་རེད། འདེགས་པ་ལ་དེ་སྐབས་སུ་ཁོ་མེ་ག་ལེ་ག་ལེ་མ་བྱས་ནས་འདུག་སེ་མནན་ནས་བཞག་ཡ་གཅིག་པོ་རེད། མེ་དེ་མནན་ནས་བཞག་ནས་འདུག་བྱས། གསོད་པ་ལ་དེ་སྐབས་སུ་ད་མེ་དཔེ་དེ་ཁོ་ར་ཕར་ཤ་ལ་རྒྱག་ཡ་མ་རེད། གསོད་བཏང་ནས་དྲོད་བཏང་ནས། གསོད་པ་ལ་དྲོད་རེད་བ། དྲོད་བཏང་ནས་ག་ལེ་ག་དཔེར་ན་བྱས་ན་ན་ཚ་གཞི་ཆེན་པོ་མེད་པ་བྱས་པ་བྱས་ན། མི་དེ་ལ་ན་ཚ་ལྟོས་ཡ་དུ་གཞི་ཆེན་པོ་མེད་པ་དཔེ་ཨ་ར་རུ་ཨུ་རུ་ཞེ་དྲག་ཟེར་མེད་པ་ཡིན་ན། གསོད་བཏང་འདུག་ཕོ་བའི་ལ་ཕོ་བའི་མེ་དྲོད་ནང་ལ་དཔེར་ན་བྱས་ན། དེའི་ནང་ལ་ཁ་ཟས་ལྷན་བསང་། སྐྲན་བསང་། ར་མེ་མཉམ་བསང་། དེ་ཚོ་བསང་མི་དེ་ཚོ་ལ་ད་གསོད་བཏང་དགོས་རེད། གསོད་བཏང་རེད་བ། ཨ་ནི་འགའ་ཤས་འདུག་ཚོ་རིལ་རིལ་བཟོས་ནས་གསོད་བཏང་ཡ་རེད། འོ་འདྲ་བྱས་ན་ད། ཨ་ནི་སྐྲག་པ་ལ་འདུག་པས་སྐྲག་ནི་མ་རེད་བ། བསྲེག་པ་ལ་ད་བསྲེག་སྐྲག་པ་ལ་ག་ལེ་ག་ལེ་སྐྲག་ནི་ད་ག་ལེ་ག་ལེ་ག་རོ་ཅིག་ནས་ཡང་སྟོན་དགོས་རེད། ད་བསྲེག་པ་ལ་དེ་སྐབས་སུ་མེ་དེ་ལ་རྨ་བྱའི་བཟོས་ཡ་རེད། རྨ་བྱའི་བཟོས་ཡ་འདྲ་ཚུར་བྱས་ཙང་མེ་བཙའི་སྐབས་སུ་སླེབས་རེད། དེ་ག་གསོད་པ་འདྲ་འདུག་ཁ་ཤས་ཀྱིས་སླེབས་རེད། འོ་འདི་ད་དེ་རང་དུ་མེ་བཙའི་སྐབས་སུ་སླེབས། ད་ནངས་ད་སོ་ད་བསམ་བློ་གོ་ཡ་ད་ད་འདི་ར། ཨ་ནི་མེ་བཙའ་དེ་དེ་ཁ་ཟེར་དེ། ད་ལྟ་ང་ཚོ་གསོ་ཡ་དེ་འདི་འདྲ་རེད་དོ། ད་ཕ་ཡུལ་ལ་རྒྱག་གི་ཡོད་ན། མེ་དེ་རྒྱག་གི་ཡོད་ན། གྲྭ་པ་དེ་གི་མེ་དེ་རྒྱག་གི་ཡོད་ན། ཨ་ནི་ད་མེ་ལ་ན་ཚ་གཞི་ཆུང་ཆུང་འདྲ་ཡོད་ན། དཔེར་ན་བྱས་ན་ཕོ་བ་ལ་རྒྱག་གི་ཡོད་ན། སྐྲན་བསང་དེ་ལ་མཐེབ་ཆུང་དེ་གམ་དུ་བྲིས་དགོས་རེད། ཀོན་ཤེབ་བཟོ་རེད། ཀོན་ཤེབ་འདུག་སེ། སར་ཀམ་ཕ་རེན་སི་ཆེན་པོ་བྱས། གང་བཙལ་ནོ། གང་སར་ཀམ་གང་དེ་བཙལ་ནོ་མེད་ན་མེ་མཆེད་ཐུབ་མ་རེད། མེ་དེ་མཆེད་པའི་རྗེས་ལ་ཨ་ནི་མ་དེ་སར་ཀམ་ཕ་རེན་སི་དེ་ག་རེ་ཆེན་པོ་བསྡད་དེ་ར། ཨ་ནི་དེ་ག་ཟེར་དྲོད་དེ་ག་ལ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 ེ་འགྲོ་རེད། ཨ་ནི་ད་དྲོད་ཆེ་ཆུང་ག་འདྲས་བཏང་དགོས་ཟེར་ན། མགྱོགས་པོ་མགྱོགས་པོ་བཏང་འདོད་ཡོད་ན་ཕུ་རྒྱག་དགོས་རེད། མགྱོགས་པོ་མགྱོགས་པོ་ཕུ་རྒྱག་ན། ཨ་ནི་ཁོ་ལམ་སང་གསོད་འགྲོ་ནི་དེ་ག་ཟེར་ན་ཚ་ནད་པ་དེ་ལ་མགྱོགས་པོ་ཚ་ཡ་ལ་ཁོ་ཚ་ཡི་མ་རེད། ཁོ་མགྱོགས་མགྱོགས་པོ་འབར་འགྲོ་ར། ད་གལ་སྲིད་ན་ཚ་དེ་ཆེ་ཆུང་དེ་ག་ཟེར་ནད་པ་གི་བཟོད་ཀྱི་ཡོད་ན་ཨ་ནི་བཞག་བཞག་རེད། ཕུ་སྤྲོད་དེ་ཁ་ཅིག་དེ་དྲོད་གཏིང་གཏིང་ལ་འགྲོ་རེད། ག་ལེ་ག་ལེ་ག་ལེ་གཏིང་གཏིང་གཏིང་འགྲོ་རེད། ཧ་གོ་སོང་། འོ་དེ་ད་ན་ཚ་གཞི་ཆེན་པོ་སྐྲན་དང་འདྲེ་སྐྲན་དེ་རྒྱག་ན་མཐེ་བོང་ཚོ་རྒྱག་ཡ་རེད། ཡང་འགའ་ཤས་ན་ཚ་ག་རེ་མཛུ་གུ་དེ་ཡོང་ཚུལ་གྱིས། ད་ཆུང་ཆུང་རྒྱག་ས་དེ་མཐེབ་ཆུང་རེད། མཐེབ་ཆུང་དེ་ག་བ་རྒྱག་པ་ད་དེ་མ་རེད་ན། ང་ཚོའི་གི་གནད་འགག་དེ་ད་ཕོ་སྤྲོད་ཉོ་ས་དེ་འདྲ་འོ་འདྲ་རྒྱག་གི་ར། འོ་འདྲ་ཅིག་ད་དུས་མ་དུ་རྒྱབ་རྒྱབ་དུ་ཨ་ནི་མེ་དེ་ག་ལེ་ག་ལེ་ག་ལེ་མཆེད་འགྲོ་གི་རེད། མ་ཧོ་རེ་དེ་ད་གཏིང་ལ་འགྲོ་གི་རེད། མ་མེ་དེ་མ་ཨ་ནི་ག་རོ་ཅིག་ད་མེ་དེ་མ་ཅིག་བྱེད་དགོས་དོ་ནི། དེ་བྱེད་དགོས་རེད། ག་ཟེ་ཕུ་རྒྱག་དུས་ག་རོ་ཅིག་ནི་ཀོ་ག་རོ་ཅིག་ཐག་ལེ་ད་ཚིག་ནས་ཚ་ད། འདི་སྐབས་སུ་ད་མེ་དེ་ཡག་པོ་ཞེ་པོ་ཅིག་འཕེན་པ་རེད། སྐད་མ་རྒྱག་ན་ཡག་མ་རེད། སྐད་རྒྱག་གི་རེད་ལགས་ཐ་མ་དེ་ལ། ད་དེ་རིང་ཁ་སང་ང་ཚོ་གི་ད་ག་རེ་ཕ་ཡི་དེ་འཇགས་འོ་ར། ད་ཕ་ཡི་འཇགས་འོ་རེད། ད་དེ་རིང་ཁ་སང་ད་རྒྱ་མི་གིས་དེ་འདྲ་བཟོས་ནས་ག་ཟེ་ང་ཚོ་ན་དེ་འདྲ་མཐེབ་ཆུང་འདྲ་བོ་བཟོས་ནས་དེའི་ནང་ལ་བླུགས། ཨ་ནི་ནས་ཁོ་ཤུ་ཡ་ཅིག་དང་པགས་པ་འདྲ་བོ་ཞིག་ནས་དེ་ཐག་ལ་ཡོད། ད་དེ་ཚོ་དེ་ལ་ཇུས་ཁོ་རེད་བ། དེ་ཚོ་ ག་རེ་ཡིན་ཧ་གོ་མ་ད། ང་ཚོ་ད་བོད་པའི་རྒྱག་སྲོལ་དེ་ལ་ན་ཀོན་ཤེབ་བཟོས། ཀོན་ཤེབ་ཨ་ནི་དེའི་བར་ལ་སྒོག་ཆུ། སྒོག་པའི་ཆུ། སྒོག་པ་དེ་ལ་ཚིག་པ་ཡོད་ར། སྒོག་པ་ལ་ཚིག་པ་ཡོད་རེད། སྒོག་ཆུ་དང་འདུག་སེ་སྦང་། ཨ་ནི་རྒྱག་པ་རེད། རྒྱག་དུས་ག་དུས་གང་སྒོག་པ་དེ་གི་འདུག་སེ་ཟིམ་དེ་ཡོད་ར་བ་དེ། ཨ་ནི་ཁ་ཟུམ་རྒྱག་ར་འདུག་སེ་དཔེར་ན་ཚིག་པ་འདུག་བཟོས་ན་ཁ་ཟུམ་རྒྱག་དུས། གཅིག་དེ་རྒྱབ། གཅིག་དེ་རྒྱབ། གཅིག་དེ། ཚིག་པ་གི་དཔེར་ན་དེ་ང་ཚོའི་ཚིག་པ་ཡོད་ར། དེ་ཚིག་པ་ར་ཝ་ར་བ་ར། ཝ་ར་བ་ར་དེ་སྒང་ལ་རྒྱག་ཡ་མ་ད། དེ་གསང་མིག་དེ་ཚོ་ལ་རྒྱག་རེད། ཝ་ར་བ་ར་དེ་ལ་རྒྱག་ན་ཌིས་ལོ་ཀེཊ་ཆགས་ནས་དེ་ཨ་ནི་ང་ཚོའི་གི་ཌིས་དེ་ཞེ་པོ་ཡག་པོ་ཞིག་དགོས་ར། ཀྲོང་ཀྲོང་དགོས་ར། འོང་དེ་དེ་བྱེད་དུས་ཨ་ནི་དེ་ལ་རྒྱག་པ་དེ་གསང་མིག་དེ་ཁ་ཟུམ་ལ་དུས་དེ་གཅིག་རྒྱག་དེ་གཅིག་རྒྱག་དེ་གཅིག་ཁ་ཟུམ། ཁ་གཉིས་རྒྱག་ཡིན་ན་འདུག་སེ་རྒྱག་དེ་རྒྱག་ཧ་སོ་དེ་སྒང་ལ་རྒྱག་ཡ་མ་ད། སྐུ་མཉེ་བྱས་ཡིན་ན་ག་རེ་ཡིན་ན་ཚང་མ་ཌིས་སྒང་ལ་བྱས་ན་ཨ་ནི་མི་དེ་གི་ཌིས་ལོ་ཀེཊ་ཡང་སེ་ཡང་སེ་བྱེད་ཀྱི་རེད། གཉན་ཁ་ཡང་དེ་ཚོ་རེད་བ། C1་དང་C2་འདྲ་ཡོད་ར། ད་C5། འོ་དེ་ཚོ་ཚང་མ་ལ་རྒྱག་ཡ་མ་རེད། སྒང་ལ་རྒྱག་ཡ་མ་ད་མཐའ་ལ་རྒྱག་ཡ། ང་ཚོ་ནེམ་དུས་ག་ཚོ་སྒང་དེ་འདུག་སེ་ནེམ་དུས་གས་ན་ཡི་མི་འདུག་ཟུར་དེ་ཚོ་ནེམ་དུས་ན་ཡི་འདུག་རླུང་དང་དེ་ཚོ་ཚང་མ་དེ་ན་བསགས་བསྡད་ཡོད་ར། འོ་དེ་རླུང་གི་ད་རླུང་དང་བད་ཀན་དེ་ཚོ་དེ་ལ་མཁྲིས་པ་ལ་མེ་རྒྱག་གི་མ་རེད་བ། ཧ་སོ། ཁྲག་མཁྲིས་དེ་ཚོ་མེ་རྒྱག་གི་མ་རེད་བ། འོ་འདི་རེད། ད་དུ་མེ་རྒྱག་སྟངས་དེ་ཧ་གོ་སོང་། འོ་འདི་བྱེད་དུས་ད་དཔྲལ་བ་ལ་དཔྲལ་བ་དང་འབྲེལ་བ་ཡོད། ད་ང་ཚོའི་གི་དེ་བྱེད་དགོས་རེད། ཁོ་ཚོས་ཡང་ཨ་ཡུར་ཝེ་དིག་རྒྱ་མི་དེ་ཚོའི་གི་ག་རེ་བྱེད་ན་ནི་ཨར་ཊི་མི་ཤི་ཡ། ང་ཚོ་མཁན་པོའི་རིགས་དེ་ཚོ། ཁོ་ཚོ་དེ་རྒྱག་གི་འདུག་ང་ཚོ་དེ་ཁ་ཆེ་ང་ཚོ་དེ་ཁ་ཆེ་ན་དཔྲལ་བ་སྟོན་དུས་བཟང་བ་ཡིན་ཟེར། བཏུད་དགོས་ཡོད་ཟེར། སྟོན་ཁའི་སྐབས་སུ་བཏུད་དགོས་རེད་ཟེར། འདི་དེ་ཚོ་བཅག་ནས་མ། ནི་དཔྲལ་བ་དེ་ཆད་རྒྱུ་ཡོད་མ་རེད། དེ་ཆད་རྒྱུ་ཡོད་མ་རེད། དེ་ཆད་དུས་ཀྱི་མེ་ཆད་ལས་རོགས་མ་རེད། ང་ཚོ་དེ་ཆད་རྒྱུ་ཡོད་མ་རེད། དེ་ཚོ་གད་སྙིགས་དེ་ཚོ་ཕར་བཅུག་རེད། སི་སི་བལ་ནང་བཞིན་བཟོས་སྒྲིག་དུས་སྐབས་སུ་ལས་རོགས་ཞིག་སྒྲིག་ཡོང་གི་རེད་ལམ་སང་། གོ་ཚོད་ས་འོང་དེ་དཔྲལ་བ་དེ་དཔྲལ་ཁོག་དང་དཔྲལ་ཡོང་བྱས་རེད་བ། འོང་དེ་བྱས། ད་དེ་རྟ་མིག་དེ་རེད། རྟ་མིག་དེ་ར་ཁ་སི་ལྕེ་རྩ་དེ་ལོགས་ཀ་རེད་པས་དེ་ཧ་ས། ཁ་ཤས་ཀྱི་ཁ་ལ་མེ་ཏོག་དེ་རྟ་མིག་འདྲ་བོ་ཡོད་རེད་ལབ། ཁ་ཤས་ཀྱི་དེ་དེ་ག་སི་ལོ་མ་དེ་རྟ་མིག་ནང་བཞིན་རྟ་མིག་པ་ལ་དེ་དེ་འདྲ་རེད་བ། འདུག་འདུག་ཟེར་བ་ཁ་པྲ་མ་ར། རྟ་མིག་པ་འདུག་ཟེར་རེད། བ་ཕྱུགས་དང་ཚོའི་མིག་པ་དེ་འདྲ། ཁོ་དུམ་དུམ་ཡོད་རེད། མིག་པ་དུམ་དུམ། བ་ཕྱུགས་དང་མཛོ་དང་གཡག་དེ་དུམ་དུམ་འདུག་ཟེར་འདུག་ད། ཁོ་ག་ཅིག་དུམ་དུམ་འདུག་ཟེར། འོ་དེ་ན་འདུག་ཟེར་ཁོ་ཨ་ནི། ང་ཚོ་གི་ལྕགས་ག་རེ་རྟ་དེ་ཚོ་གི་མིག་པ་ལ་ལྕགས་རྒྱག་ཡོད་བ། རྟ་དེ་ཚོ་ག་རེ་ན་ང་རང་ཚོ་སེན་མོ་ཡོད་པ་ནང་བཞིན་ཁོ་ཚོ་དེ་སེན་མོ་དེ་དེ་རེད། ག་ལ་བར་ད་ཉག་ཤོ་ཐང་ཤོ་བྱས་ནས་ནི་རྙིང་མ་དེ་རེད། རུས་དེ། ང་ཚོ་དེ་སེན་མོ་དེ་རེད་བ། འོང་དེ། བྱས་ད་དེ་རྟའི་མིག་པ་རེད། ད་དེ་མེ་ཏོག་དེ། དེ་ཡོད་རེད། རྟ་མིག་དཀར་པོ་བྱས། རི་སྐྱེས་རྟ་མིག་དཀར་པོ་ཀླུང་སྐྱེས་རྟ་མིག་ནག་པོ་ཟེར་དེ་འདྲ་ཡོད་རེད། རྟ་མིག་ཁོ་རང་རིགས་མང་པོ་ཡོད་རེད། ཧ་ཙང་། རྟ་མིག་ཁ་ཤས་ཅིག་ཡོད་རེད། འོང་དེ་རེད། ད་རྟ་མིག་དེ་ང་ཚོ་ཞིབ་ཆ་བཏང་གི་མ་རེད། ད་སྨན་ལ་དེ་འདྲ་འདྲ་བོ་རེད། ཁོ་ལ་ག་རེ་ཟེར་ན། ཚིག་པ་ཡོད་རེད། ཚིག་པ་བྱས། མེ་ཏོག་དཀར་པོ་སྐྱེ། མེ་ཏོག་རྟ་གི་སྨ་ར་ནང་བཞིན་ཡོད་ཀྱི་རེད། འོང་དེ་རེད། ད་ཁོ་རྒས་ཚར་ན་ཨ་ནི་ཁོ་དེ་འདྲ་འདྲ་བོ་ཆགས་བསྡད་ཀྱི་རེད། རེད་བ། ཁོ་རྒས་དུས་སྐབས་སུ། དེ་སྤང་ག་འདྲ་འདྲ་སྦྱར་དེ་ཡིན་གྱི་རེད། ཡང་ཁ་ཤས་དེ་འཁྱུད་ནས་འགྲོ་ཡི་རེད། ང་ག་ཚོད་དེ་གང་རིང་པོ་འདྲ་འཁྱུད་ནས། དེ་འདྲ་ཁ་ཤས་ཅིག་ཡོད། སྐྱེ་སྟོབས་ཀྱི་དབང་གིས་རེད། ཆུང་ཆུང་ཁ་ཤས་བར་ས་ཆ་གྱི་རེད་བ། སྐྱེ་སྟོབས་ཁ་ཤས་ཡང་རིང་པོ་འདྲ་ཁྲིད་ནས་ཀྱི་རེད། ཤང་ར་མོ་དེ་བྱས་ད་དེ་སྨན་ལ་འགྲོ་ཡ་ཟེར་གལ་ན་རམ་འདྲ་ཅིག་ཡོང་གི་རེད། ཡང་མཚམས་མཚམས་ན་རམ་དེ་ག་རེ་ཟེར་ན། རྡོག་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 ཡ་རེད་རེད་རེད་ཀྱི། ན་རམ་དེ་དེ་མཐུག་པོ་འདྲ་གི། ན་ལ་དུས་ག་རེ་ཟེར་ན། ཆུ་དེ་འདྲ་མ་དེ་སྤང་ཡིན་པ་གཅིག་ལ་སྤང་དེ་མཁྲེགས་པོ་ཡོད་བ། ཨ་ནི་སྤང་དེ་ལ་ག་རེ་ཟེར་ན་ཆུ་ཤ་གི་རེད། ང་ཚོ་ཆུ་ཤ་ལ་ཡོད་བ། ཆུ་ནང་ལ་ཤ། ཆུ་གི་ཤ་རེད་བ་ད། ཆུ་ནང་ལ་ཁོ་ཕྱིན་ཆུ་ནང་ལ་ག་རེ་ག་རེ་ཁོ་སྐམ་བྱས་རྗེས་ལ་ག་བྱེད་དོ་ར་ནི་ཆུ་ཤ་དེ། ང་ཚོ་ག་རེ་ཡུན་གོ་རེ་ཆུ་ཤ་དེ་རློན་པའི་སྐབས་སུ་འགྲོ་དགོས་རེད། དེ་རྗེས་ལ་ཁོ་ཨ་ནི་རུལ་འགྲོ་གི་རེད། ག་ལེ་ག་ལེ་ག་ལེ་རུལ་འགྲོ་གི་རེད། རུལ་འགྲོ་བའི་རྗེས་ལ་ག་རེ་ཆགས་ཡོད་ཟེར་ན། ཨ་ནི་བོད་ལ་ཡིན་ན་ད་ཡར་རི་སྒང་ལ་ན་བུལ་ཏོག་ཐོན་ཡོང་གི་རེད། གཞི་ནས་བུལ་ཏོག་ཡར་དེ་ཆུ་རྩ་དེ་སྒང་ལ་བུལ་ཏོག་ཐོན་གི་རེད། བུལ་ཏོག་ཧ་གོ་ར། བུལ་ཏོག་དེ་ལ་ག་རེ་ཨ་ནི་ང་ཚོ་ཁ་ལག་ཟ་ཡ་ལ་བེད་སྤྱོད་བཏང་གི་རེད། མགོ་བཀྲུ་ཡ་ལ་རེད། དུག་ལོག་བཀྲུ་ཡ་ལ་བེད་སྤྱོད་བཏང་བ་བུལ་ཏོག་དེ་རེད་བ། འོ་དེ་ན་རམ་དེ་འདྲ་སྐྱེ་ཡིན་དགོས། མང་ཆེ་ན་རམ་ན་ཡོད་ས་ན་ལ་དེ་ག་དུ་སྤང་ཡོད་པ་ཅིག་ལ་དེ་ད་དེ་ལ་དེ་མཁྲེགས་པོ་ཞེ་པོ་རེད། དེ་མཁྲེགས་པོ་རེད། ཨ་ནི་ང་ཚོ་འགྲམ་དང་འདུག་སེ་ཡར་འཐེན་ཡ་ར་ཁོ་ལ་ཨི་ཁུང་ཡ་ར་ཁོ་བྱི་རིལ་ནང་བཞིན་མངར་མོ་ཡོད་རེད། ཞིམ་པོ་ཞེ་པོ་རེད། རྩ་དེ། རྩ་བ་དཔེ་ཞིམ་པོ་ཡོད་རེད། འོ་ནི་སྤང་རམ་ན་རམ་ར། སྤང་ལ་སྐྱེ་མཁན་དེ་སྤང་རམ་བྱས། མཐའ་ལ་སྐྱེ་མཁན་མཐའ་རམ་བྱས། དེ་ན་ལ་སྐྱེ་མཁན་ན་ལ་དེ་ཁོ་ཚོ། སྤང་དང་ན་དེ་བར་ཁྱད་པར་ག་རེ་ཟེར་ན། སྤང་སྤང་གཤོང་ཁོ་རང་རེད། ཆུ་ཞེ་དྲག་ཞིག་ལ་ཡོད་མ་རེད། སྤང་ཁོ་རང་དཔེར་ན་མེ་ཏོག་ཁྲ་ཐིང་ངེ་སྐྱེ་རེད། ནགས་རམ་དེ་ལ་མེ་ཏོག་ཞེ་དྲག་སྐྱེ་ཡི་མ་རེད། ཆུ་རྒྱུན་ཆུ་དེ་ག་ནས་རྫིང་བུ་འདྲ་བོ། ཨ་འདི་ལ་མཁྲེགས་པོ་དེ་རེད། འོ་འདི་རེད། རམ། པགས་རམ་ནགས་རམ། འོ་ད་རམ་ཟེར་འོ་འདི་རེད་བ།